སློབ་ཚན་འདི་ཞུས་པ་ལ་ཡང་ད་ཉེ་ཆར་འཕྲོས་གཅིག་གི་དབང་དུ་ཞུ་ན། རྣམ་པ་ཚོ་གིས་ད་ཐུགས་ལ་འཇགས་དགོས་ཡས་འདི། འོ་ལགས་སོ། ཨ་ནི་ད་ལན་གཉིས་པ་འདི་ལ། ཨ་ནི་མུ་མཐུད་ནས་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་གྱི་འདི་ནི། འོ་ད་འདི། འོ་འདི་སློབ་ཚན་འདི་ཞུས་པ་ལ་ཡང་ད་ཉེ་ཆར་འཕྲོས་གཅིག་གི་དབང་དུ་ཞུ་ན། རྣམ་པ་ཚོ་གིས་ད་ཐུགས་ལ་འཇགས་དགོས་ཡས་འདི་ཉེ་ཆར་འཕྲོས་གཅིག་ལ། ཉེ་ཆར་འཕྲོས་གཅིག་ལབ་ན་ད་ཉི་མ་ཞོགས་ཀས་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ། ཨ་ནི་ང་ཚོ་ད་ཆ་རྐྱེན་འདྲ་བོ་ཅིག་ད་ང་ཚོ་འདོད་ན་མ་འདོད་ན་མི་ཆ་ཚང་ལོ། འོ་དེ་འདྲ་ཅིག་ད་ཅིག་མ་ཤི་བར་དུ་ད་ཉིན་རེ་ཉིན་རེ་གི་ཉི་ཟླ་བསྐོར་བ་ནང་བཞིན་ང་རང་ཚོ་གི་གཟུགས་པོ་གི་ད་ཅིག་འོ་དེ་འདྲ་ཅིག་འགྲོ་གི་ཡོད་དུས་ད་འདི་ལ་ཡང་ཞུས་པ་ལ་ཉེ་ཆར་འཕྲོས་གཅིག་ལབ་ནི། འོ་དེ་འདྲ་ཅིག་དགོངས་པ་བཞེས་བྱས་ད་ཉེ་ཆར་འཕྲོས་གཅིག་ལ་ཞུ་སྟངས་འདི། ཨ་ནི་ཅིག་གང་ཟག་སོ་སོ་གི་ཉེ་ཆར་འཕྲོས་གཅིག་གི་ལས་རིམ་འགྲོ་སྟངས་འདི། ཨ་ནི་ཅིག་ད་དཔེར་ན། མ་ཡི་མངལ་ལ་ཡ་ད། སྤུ་གུ་ད། ད་ཉིང་མཚམས་སྦྱོར་བ་ནས་ད་མ་བྱས་བར་དུ། ཨ་ནི་ཟླ་བ་10་རིང་ལ་ཡ་དེ་ནས་ཨ་མ་དང་པཱ་ལགས་དང་ཕ་མ་སོ་སོ་གི་ཉེ་ཆར་འཕྲོས་གཅིག་གི་ལས་རིམ་འགྲོ་སྟངས་འདི་ད་ད་རིང་འདིའི་ནང་ལ་ཡ་སྐབས་སུ་བབ་ཀྱི་མི་འདུག་འདིའི་སྐོར་ལ་ཡ་ད་ཞུ་ཡས་མེད། ཨ་ནི་ད་སྤུ་གུ་སྐྱེས་ནས་ལོ་1་ནས་ལོ་10་བར་དུ་དེ་ནས་ཉེ་ཆར་འཕྲོས་གཅིག་གི་སྤུ་གུ་འདི་གི་ད། ཉེ་ཆར་འཕྲོས་གཅིག་ལ་ཡ་སྤུ་གུ་འདི་གི་ད། གཟུགས་པོ་འཚར་ལོངས་དང་བསྟུན་ནས་དེ་ནས་སློབ་གསོ་སྤྲད་ཡས་དང་འཕྲོད་བསྟེན་དང་དེ་ཚོ་སྤྲད་ཐོག་ལ་ཡ་ག་འདྲ་བྱེད་དགོས་མེད་དེ་ཡང་ད་རིང་སྐབས་སུ་བབ་ཀྱི་ཡོད་མ་རེད། འོ་དེ་ཡང་ཞུ་ཡས་མེད་པ་བྱས། དེ་ནས་ད་ལོ་11་ནས་ལོ་20་བར་དུ། འོ་ད་དར་མ་ཟེར་བ་རེད་བ། དེའི་སྐབས་ལ་ཡ་དེ་ནས་ཉེ་ཆར་འཕྲོས་གཅིག་གི་ཨ་ནི་ད་སློབ་སྦྱོང་བྱེད་སྟངས་དེ། འོ་དེ་ལ་ཡང་ཅིག་ལོགས་ཀ་ཅིག་འགྲོ་དགོས་པ་རེད། སྤུ་གུ་གི་འཚར་ལོངས་ལ་བསྟུན་ནས་དེ་ནས་སློབ་གསོ་སྤྲད་སྟངས་དང་མང་པོ་ཅིག་འགྲོ་དགོས་དུས། འོ་དེ་ཡང་ད་རིང་སྐབས་སུ་བབ་ཀྱི་མི་འདུག་དེའི་སྐོར་ལ་ཡང་ཞུ་མ་དགོས་པ་བྱས། ད་ང་རང་ཚོ་ལོ་21་ནས་ཕར་བརྩིས་ན་འགྲིག་གི་འདུག་འོ་ལོ་21་ནས་ད་ལོ་60་བར་དུ་དེ། ད་རྩ་བའི་གི་ད། འོ་འདི་ལ་གཞི་བཞག་ནས་ང་ཚོ་ད་ཉེ་ཆར་འཕྲོས་གཅིག་སྐོར་ལ་ཞུ་ན། འོ་དེ་རྣམ་པ་ཚོ་གིས་ད་ཕན་ཆད། འོ་འདི་ན་ད་ཚོགས་མིའི་ནང་ལོགས་དང་སྤྱི་ཡོངས་ཀྱི་ད་སྤྱི་ཚོགས་ནང་ལོགས་དྲ་ལམ་ནང་ལ་ཕེབས་བསྡད་མཁན་མང་པོ་ཅིག་རང་ལོ་21་ནས་དེ་ནས་ཕར་ད་ལོ་60་མ་གཏོགས་ཕན་ཆད་མང་ང་ཡོད་ཀྱི་རེད་བསམ་གྱི་དྲན་གྱི་འདུག་དེ་ནས་60་ནས་ཡར་བརྒལ་འགྲོ་མཁན་ཚོ་དེ་ཙམ་གྱིས་དྲ་ལམ་ནང་ལ་ཐུགས་སྣང་མ་གནང་བ་དེ་འདྲས་ཡོད་དུས། ད་གཙོ་བོ་འདིའི་དབང་དུ་བྱས་ནས་ངས་ཞུ་ཡས་ཡིན། འདི་ཡང་ཐོག་མ་དེ་འདྲས་ཀྱི་ཐུགས་ལ་འཇགས་ཡ་བྱས། ད་དེ་ལ་ཡང་ད་ཉེ་ཆར་འཕྲོས་གཅིག་གི་ང་རང་ཚོ་ལག་ཏུ་དེ་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་ག་འདྲས་ག་འདྲས་བྱེད་དགོས་མིན་དེ། ངས་འདི་ནང་ལ་ཞུ་ཡས་ཡིན། དེ་ཡིན་དུས་ཙང་ནས་རྣམ་པ་ཚོ་ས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 ོ་གི་ཐུགས་ལ་གཅིག་གི་ད་འདི་དཔེར་ན་ང་ཚོ་ཡིན་ན་ཁམས་སོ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 ་ཡོད་དུས་ཁམས་དང་བསྟུན་ནས་སོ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 ་འོ་འདི་ང་ལ་འཕྲོད་ཀྱི་འདུག་འདི་ངས་བྱེད་དགོས་བསམ་པ་དེ་འདྲས་དགོངས་པ་བཞེས་པའི་ཐོག་ནས་ཐོག་མ་གཅིག་གི་ད་གཅིག་གནས་རིམ་ད་ག་ལ་བར་ད་གཅིག་རིམ་པ་གཅིག་གཅིག་འགྲོ་སྟངས་གཅིག་ཡོད་དུས་འདིའི་རྣམ་པ་ཚོ་གི་སེམས་འདིའི་ནང་ནས་སོ་སོ་གི་ཆེད་དུ་ཕར་ནས་དཔེར་ན་ང་ཚོ་ཅོག་ཙེ་སྒང་ལ་ཡ་སོ་སོའི་ལེའུ་18་བྲིས་པ་ཡིན་ན་ཡང་ཡོངས་རྫོགས་ཆོག་གི་མ་རེད་བ། འདིའི་ནང་ནས་སོ་སོ་ག་རེ་དགའ་ཤོས་དེ་གཙོ་བོ་དེ་སོ་སོ་མཆོད། འདི་སོ་སོ་གི་ཡང་གཅིག་ཟས་དམ་པ་ཡིན་ན་ཡང་སོ་སོ་ལ་གཟུགས་པོ་ལ་འཕྲོད་ཀྱི་མིན་པའི་རིགས་ཡིན་ན། རྒྱལ་སྲས་ལེའུ་18་ནང་གི་གཅིག་གི་ད་ཞལ་ལག་ཡིན་ན་ཡང་སོ་སོ་གི་དེ་དཔེར་ན་ཁ་ཤས་ཀྱིས་ང་ཤ་ལ་དགའ་པོ་མེད་ལབ་ཡ་འདྲ་བོ་དང་འགའ་ཤས་ང་ཚོད་མ་འདི་འཕྲོད་ཀྱི་མི་འདུག་ལབ་ཡ་འདྲ་བོ། དེ་འདྲའི་གི་སོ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 ་གི་ཞིབ་འཇུག་བྱས་ནས་སོ་སོ་གང་འཕྲོད་པ་དེ་མཆོད་དགོས་པ་ནང་བཞིན་ངས་འདིའི་ནང་ལོགས་ལ་ཉེ་ཆར་འཕྲོས་གཅིག་གི་འདི་མར་ཞུས་ཡོང་དུས། འདི་འདྲ་བོ་དེ་གཅིག་གཙོ་བོ་དེ་ངེད་ཀྱི་ད་སོ་སོ་གི་ཁམས་ལ་བསྟུན་ནས་སོ་སོ་གི་ལག་ལེན་ཚོད་ལྟ་ཅིག་གནང་རོགས་གནང་དེ་འདྲ་ཞུ་ཡ་བྱས། ད་འདི་ལ་དང་པོ་དེ་ངས་སྒྲོམ་གཞི་འདྲ་བོ་བྱས་ན་ང་རང་ཚོ་སུ་དང་སུ་ཡིན་ན་ད་ང་ཚོ་དར་མ་ནས་ཕར་བརྩིས་ན་འགྲིག་ར། ད་ཡོད། ད་དཔེར་ན་ལོ་21་ལ་ནས་ལོ་60་མ་གཏོགས་གཙོ་བོ་བྱས་ནས་ཞུ་ན། ད་ང་རང་ཚོ་གི་སུ་དང་སུ་ཡིན་ན་ཡང་ན་ཆོས་ལ་དད་པ་མེད་མཁན། ཡང་ན་ཆོས་ལ་དད་པ་ཡོད་མཁན་ཅིག་ཅིག་འོ་འདི་གཉིས་ནང་ལ་ཕན་ཆད་འདུས་འགྲོ་བར་དྲན་འདུག་ཡང་ན་ཆོས་ལ་ཡ་ཅིག་གི་ཁ་ལོ་དོ་སྣང་སྤྲད་པ་གང་ཞིག་ལ་ཡིད་ཆེས་སླེབས་མ་ཐུབ་པའི་རིགས་འདི་ཆོས་ལ་དད་པ་མེད་པའི་ཁོངས་སུ་བཏང་། ཆོས་ལ་དངོས་གནས་ཀྱི་ད་ཡིད་ཆེས་སླེབས་ནས་ཆོས་ལ་དཔེ་དགའ་པོ་ཆོས་ཀྱི་ཉམས་ལེན་ཉིན་རེ་ཉིན་རེ་འོ་དེ་འདྲ་བྱེད་བསྡད་མཁན་ཚོ་ཡང་རིམ་པ་གཅིག་བྱས། འོ་དེ་ད་འདི་གཉིས་ལ་མ་འདུས་པ་མི་འདུག་ཐོག་མ་དེ་ཡང་ཆོས་ལ་དད་པ་མེད་པའི་དབང་དུ་བྱས་ནས་ཉེ་ཆར་འཕྲོས་གཅིག་གི་སྐོར་ལ་ཡང་ཐོག་མ་དེ་འདི་བྱས། འདིའི་རྗེས་ལ་ཡང་ཆོས་ལ་དད་པ་ཡོད་མཁན་གྱི་གནང་ཅིག་ག་འདྲ་གནང་དགོས་མེད་དེ་བྱས། སྤེལ་མ་སྤེལ་མ་བྱས་ནས་ཅིག་འགྲོ་བཞག་ན། རྗེས་ལ་མཇུག་སྡོམ་ཆ་མ་མཇུག་སྡོམ་སླེབས་འགྲོ་དུས་དེ་ནི་ཆ་ཚང་དེ་མཉམ་དུ་རྫོགས་འགྲོ་རེད་བ། འོ་དེ་འདྲ་ཅིག་ཞུ་ཡས་ཡིན། འདི་ཡིན་དུས་ཙང་ནས་ད་ང་རང་ཚོ་ཅིག་ཐོག་མར་ཡར་ད་ཡར་ལངས་དགོས་པ་རེད། ཡར་ལངས་ཡས་ཀྱི་དུས་ཚོད་དེ་ད་དཔེར་ན་ང་རང་ཚོ་དགོང་མོ་ཏོག་ཙམ་སྔ་པོ་ཉལ་ན་ཞོགས་པ་སྔ་པོ་ལངས་ཐུབ་ཀྱི་འདུག་བ། དགོང་མོ་ཅིག་དཔེར་ན་ད་དེང་སང་ལོ་གཞོན་གཞོན་ཚོ་ཡིན་ན་ད་ག་ལབ་དགོས་རེད། ད་པར་ཊི་ལབ་དགོས་མ་རེད། དེ་འདྲའི་ཌིས་ཀོ་ལབ་དགོས་རེད། ད་ག་ལབ་དགོས་རེད། དེ་འདྲའི་མཚན་ཚོགས་ལ་ཡ་དེ་འདྲའི་ད་འགྲོ་ནས་དེ་ནས་ཆང་འཐུང་། དེ་ནས་སྐད་ཆ་རོལ། ད་དཔེར་ན་སྦྱིན་རྫས་ཀྱི་རྩེད་མོ་དེ་འདྲ་མང་པོ་ཅིག་རྩེས་ན། འདིའི་དབང་གིས་དེ་ནི་གཉིད་མེད་པ་ཡིན་དུས་རང་བཞིན་གྱིས་ཞོགས་པ་སྔ་པོ་ལངས་ཐུབ་ཀྱི་མེད་པ་དེ་ཆོས་ཉིད་རེད། ཁྱད་པར་དུ་དེང་སང་ད་སྤྱི་ཚོགས་དེ་སྔོན་མ་གི་སྤྱི་ཚོགས་དང་མ་འདྲ་བ། ཨ་ནི་འཕྲོད་བསྟེན་བྱེད་སྟངས་ཐོག་ལ་ཞེ་དྲག་གི་ད་ཛེ་རོ་ལབ་ན་ངས་འགྲིག་གི་འདུག་དེང་སང་འཛམ་གླིང་ལ་ངས་སྤྱི་ཡོངས་ཀྱི་ལྟ་དུས་མི་ཚོ་དེང་དུས་ཀྱི་སློབ་སྦྱོང་ཡོད་ལབ་ཡས་དེ། ཨ་ནི་ཟ་ཡས་འཐུང་ཡས་དང་གཅིག་གི་དངུལ་གྱི་དཔལ་འབྱོར་གསོག་སྒྲུབ་ཀྱི་ཐོག་ལ་མཁས་པ་རེད་མ་གཏོགས་གཟུགས་པོ་འཕྲོད་བསྟེན་ཐོག་ལ་ཧ་ཅང་གི་ཞན་པོ་རེད། གཟུགས་པོ་འཕྲོད་བསྟེན་ཐོག་ལ་ཧ་ཅང་གི་ཕྱོགས་ལྷུང་ཅན། ཅིག་ཧ་ལམ་ཅིག་ལ་ཡ་རྒྱུ་དཔལ་འབྱོར་ཡོད་ན་གཟུགས་པོ་འཕྲོད་བསྟེན་དང་གཟུགས་པོ་གི་བདེ་ཐང་འདི་ཅིག་གི་རྩ་བ་ལ་འཛིན་མ་ཐུབ་པ་འདི་དཔེ་མང་པོ་རེད། དེ་འདྲ་སོང་ཙང་ངས་ད་རིང་འདི་ན་ཞུ་ཡས་འདི་ང་ཚོ་གཟུགས་པོ་གི་བདེ་ཐང་འདི་གཙོ་བོ་ཞིག་ལ་བཞག་ནས་དཔལ་འབྱོར་གསོག་སྒྲུབ་དང་ཨ་ནི་ཅིག་ག་འདྲས་བྱེད་དགོས་མེད་འདི་རང་བཞིན་གྱིས་འདི་ཆགས་ཀྱི་འདུག་འདི་རང་བྱུང་གོ་སྒྲིག་ལབ་པ་ནང་བཞིན་འདི་ལ་ངེད་ཀྱི་ལུགས་འདྲ་བོ་ཁྱད་མ་རེད། འདི་རྩ་བའི་གི་གཟུགས་པོ་གྲུབ་སྟངས་ལ་ལྟ་ཡོང་དུས་རང་བཞིན་གྱིས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཐོག་མ་དེ་ང་རང་ཚོ་སྤྱི་ཡོངས་ཀྱི་ཅིག་ཞུ་གི་ཡིན། ད་ང་རང་ཚོ་དགོང་མོ་ཅིག་ཆ་སྙོམས་ཀྱི་ད་སྔ་པོ་ཟིན་ངེས་ཡིན་ན་ཞོགས་པ་ཡང་སྔ་པོ་དེ་དུས་ཚོད་ལངས་ཐུབ་ཀྱི་རེད། དེ་ཡིན་དུས་དངོས་གནས་བྱས་ན་ང་རང་ཚོ་གི་ཞོགས་པ་ཡར་ལངས་པའི་དུས་ཚོད་དེ་ཁ་སང་ཞུས་པ་ནང་བཞིན། ཨ་ནི་ད་ང་རང་ཚོ་ཅིག་དུས་རྒྱུན་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ཐོག་ནས་ཡིན་ན་མཚན་གྱི་ཆུ་ཚོད་12ནས་ད་ཉི་མ་གསར་པ་འདྲ་བོ་ཅིག་འགོ་བཙུགས་ཀྱི་ཡོད་དུས། དེ་དུས་རྒྱུན་གྱི་ད་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ད་ཅིག་ལྡོག་ཏུ་མེད་པ་ཚང་མས་ཀྱིས་ད་འདི་བརྩིས་ནས་འགྲོ་དགོས་པ་རེད། ཡིན་ན་ཡང་ང་རང་ཚོ་འཕྲོད་བསྟེན་བྱེད་དུས་སྐབས་ལ་འདི་ཁྱོན་ནས་དོ་སྣང་སྤྲད་རྒྱུ་ཡོད་མ་རེད། མཚན་གྱི་ཆུ་ཚོད་12ལ་ཉི་མ་གསར་པ་ཁྱོན་ནས་བརྩི་རྒྱུ་ཡོད་མ་རེད་ཞུ་བས། འདི་གཟུགས་པོ་འཕྲོད་བསྟེན་ཐོག་ལ་ཡ་ཕན་པ་ལས་གནོད་ཆེ་གི་རེད། གང་ཡིན་ཟེར་ན་ང་ཚོ་ཉི་མ་གསར་པ་ལབ་དུས་རང་བཞིན་གྱི་ཉི་མ་གསར་པ་ལབ་དུས་གཉིད་ཉལ་བསྡད་མ་རེད་བ། ཉི་མ་གསར་པ་ལབ་དུས་ཡར་ལངས་ནས་དེ་ནི་གཅིག་གིས་ད་ལས་ཀ་ལ་གཅིག་བྱེད་དགོས་ཡ་བཟའ་བཏུང་ད་ཉི་མ་གསར་པ་ཤར་སོང་ལབ་ཡ་འདྲ་བོ་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ཅིག་དེང་སང་གི་མཚན་ཆུ་ཚོད་12ལ་བརྩིས་ཏེ། འོ་ད་སྤྱི་བཏང་གི་ད་འཛམ་གླིང་ནང་ལ་སྤྱི་ཡོངས་འགྲོ་སྟངས་ཆགས་བསྡད་ཡོད་རེད། ཡིན་ན་ང་རང་ཚོ་ད་རིང་འདིའི་ནང་ལོགས་ལ་རྣམ་པ་ཚོ་གི་དགོངས་པ་བཞེས་དུས་གཟུགས་པོ་འཕྲོད་བསྟེན་ཐོག་གོ་མཚན་གྱི་ཆུ་ཚོད་12དེ་ལ་ཁྱོན་ནས་དགོངས་པ་མ་བཞེས་རོགས་གནང་ཟེར་ནས་ཐོག་མ་དེ་འདྲ་ཅིག་རྣམ་པ་ཚང་མས་ཀྱི་ཐུགས་ལ་འདི་ཡིན་གཅིག་མིན་གཅིག་རྒྱག་དགོས་འདུག་དེ་ཡིན་དུས་རྩ་ནས་རྩ་བའི་གོ་རིམ་དང་པོ་ནས་འཁྲུག་འགྲོ་ན་བར་ནས་ག་ཚོད་ཅིག་བྱེད་བསྡད་ན་ཡང་དེ་ནི་ཁག་པོ་ཆགས་འགྲོ་གི་རེད་བ། ཆུ་མགོ་ནས་རྙོག་ན་བར་ལ་ཆ་ཚང་རྙོག་འགྲོ་བ་ནང་བཞིན། དང་པོ་ནས་ང་ཚོ་འདི་བྱེད་དགོས་འདུག་ཞོགས་པ་ཡར་ལངས་དུས་ཁ་སང་ངས་ཞུས་ཡིན་པ། སོ་སོ་ས་ཆ་གང་དུ་གནས་ཡིན་ན་དེ་ནི་ལག་རིས་གསལ་ཙམ་ལ་དེ་ནི་ཐུན་དང་པོ་འགོ་བཙུགས་བཞག་ན་ཏག་ཏག་ཆུ་ཚོད་24ནང་ལ་ཏག་ཏག་སང་ཉིན་དེ་ལ་ལག་རིས་གསལ་དེ་འདྲ་ཡོང་གི་རེད། སྐབས་རེ་དུས་ཀྱི་ད་འགྱུར་བ་དང་འཕེལ་ཕྱོགས་ཀྱི་ཐོག་ནས་ཡང་ཉིན་ཐུང་མཚན་རིང་མཚན་རིང་ཉིན་ཐུང་ལབ་ཡ་འདྲ་བོ་དང་འགའ་ཤས་ལ་ཉི་མ་དཔེར་ན་ཟླ་བ་དྲུག་ཤར་གྱི་ཡོད་རེད་ཟེར་དུས་གཅིག་བཤད་ཡ་ཅིག་ཡོད་རེད། དེ་ཚོའི་གྲས་དེ་ད་ང་རང་ད་དངོས་སུ་སླེབས་མ་སོང་སྟེ། ད་འདི་འཛམ་གླིང་ནང་ཡོངས་གྲགས་ཀྱི་དེ་འདྲའི་ཆགས་ཀྱི་ཡོད་དུས། འོ་དེ་ཡིན་དུས་ད་འདི་ཡིན་ན་ཁོ་རང་གི་ལུང་པ་འདི་ལ་དཔག་པའི་རང་བཞིན་གྱི་གཟུགས་པོ་གི་འགྱུར་སྟངས་འདི། འོ་གཅིག་གིས་ད་སོ་སོ་གི་དགོངས་པ་བཞེས་དགོས་རེད་ལ། ད་ང་ཡིན་ན་ཡང་དྲི་བ་སླེབས་པ་ཡིན་ན་ངས་འདི་གཞིར་བཟུང་གིས། མི་འདི་ལ་ཡ་ད་གཟུགས་པོ་འཕྲོད་བསྟེན་བྱེད་སྟངས་འདི་ཡང་ལོགས་ཀ་བསླབ་དགོས་ཆགས་ཀྱི་རེད་བ། འདི་མ་གཏོགས་ད་ལྟ་འདི་ང་རང་ཚོ་ཡོངས་གྲགས་ཀྱི་ད་འགྲོ་སྟངས་འདྲ་བོ་འདི་བྱས་ན། ད་ཐོ་རངས་ཀྱི་ད་ལག་རིས་གསལ་ཙམ་ནས་ད་ཉི་མ་འདི་ཐུན་དང་པོ་འགོ་བཙུགས་དགོས། ཐུན་དང་པོ་ལ་ཆུ་ཚོད་4ཡོད་རེད། ལག་རིས་གསལ་བ་ཙམ་ནས་ཆུ་ཚོད་4ལ་ཐུན་དང་པོ། དེའི་རྗེས་ལ་ཆུ་ཚོད་4ལ་ཐུན་གཉིས་པ། ཆུ་ཚོད་4དེའི་རྗེས་ལ་ཐུན་གསུམ་པ་བཞི་པ་ལྔ་པ་དྲུག་པ་བྱས་ནས་འགྲོ་དུས། ང་རང་ཚོ་གི་ཅིག་རྣམ་པ་ཚང་མ་གི་ཡིན་གཅིག་མིན་གཅིག་དགོང་དག་སྤྱི་ཡོངས་ཀྱི་ཏོག་ཙམ་སྔ་པོ་ཟིན་མའི་རིགས་ལ་དབང་དུ་བྱས་ན། ཞོགས་པ་དེ་ཡིན་གཅིག་མིན་གཅིག་ཐུན་དྲུག་པ་དེ་ལ་ཡིན་གཅིག་མིན་གཅིག་བཞེངས་ཐུབ་ན་ཡག་པོ་རེད། ཐུན་དྲུག་པ་སྐབས་ལ་ང་རང་ཚོ་ཧ་ཅང་གི་གཟུགས་པོ་བདེ་ཐང་ལ་འཇུས་ནས་རིག་པ་གསལ་པོ་བྱས་རེད། འདིའི་སྐབས་ལ་ང་རང་ཚོ་ཡར་བཞེངས་པ་ཡིན་ན་དེ་ནི་ཐོག་མ་ཡར་ཅིག་ཡར་བཞེངས་པ་དང་མཉམ་དུ་ད། དཔེར་ན་མཆིན་པ་དེ་འདྲས་ད་ཞིང་ལས་དང་དེ་འདྲས་ཡིན་ན་ད་སྔ་པོ་ཡར་ལངས་པ་དང་མཉམ་དུ་ད་བ་ཕྱུགས་སེམས་ཅན་ཅིག་ཁ་ལག་སྤྲད་ད་འོ་མ་བཞོ་ད་མང་པོ་ཅིག་བྱེད་དགོས་དུས་འདི་ནི་ད་ལྡོག་ཏུ་མེད་པ་ཞིག་འགྲོ་སྟངས་ཤིག་རེད། ཡིན་ན་རྩ་བའི་གི་ངས་འདུག་ས་ཞུས་པ་ཡིན་ན་ཐོག་མ་ཡར་ཅིག་ཐུན་དྲུག་པ་དེ་ལ་ཡར་ཅིག་ང་ཚོ་ཡིན་གཅིག་མིན་གཅིག་ཡར་ལངས་པ་ཡིན་ན་ཐུན་དྲུག་པ་དེ་རང་བཞིན་གྱི་རིག་པ་གསལ་པོ་ཡོད་རེད། འདིའི་སྐབས་ལ་ང་ཚོ་གི་ད་ཉིན་རེ་གི་ཉི་མ་གཅིག་གི་སོ་སོ་གི་ཅིག་གི་ད་ཐུན་དྲུག་པ་དེ་ཡིན་གཅིག་མིན་གཅིག་ཆུ་ཚོད་4ཡོད་དུས། ཆུ་ཚོད་4་ཡོངས་རྫོགས་དགོས་ཡ་ཡོད་མ་རེད། ཆུ་ཚོད་བྱུང་ན་ཆུ་ཚོད་4། འདི་མེད་ན་ཆུ་ཚོད་3། འདི་མེད་ན་ཆུ་ཚོད་2། འདི་མེད་ན་ཆུ་ཚོད་1། ཐུན་དྲུག་པ་གི་ད་ཅིག་གི་ཆུ་ཚོད་3་དེ་ཉལ་ནས་ད་ཐུན་དྲུག་པ་གི་ད་ཆུ་ཚོད་ཐ་མ་བཞི་པ་བརྗོད་རོགས། འོ་འདི་ལ་ཡར་ལངས་ཐུབ་ན། ཡར་ལངས་དུས་ག་ལ་ལམ་སང་སོ་སོ་ཅིག་ཉལ་ས་སྦུག་ནས་ཡར་ཅིག་ཡར་ལངས་ནས་དེ་ནས་ཉི་མ་གཅིག་གི་ད་བྱ་བྱེད་ག་རེ་རྒྱུག་དགོས་ན། འདི་གི་འཕེན་པ་བཏང་ཡིན་འདིའི་སྐབས་ལ་བྱེད་ཀྱི་ཡོད་ན་དེ་ནི་ཞེ་དྲག་གི་སེམས་འདི་ཅིག་གི་དབང་པོ་ད་དྭངས་གསལ་ལ་ཡིན་དུས་དེ་ནི་ཡག་པོ་ཡོང་གི་རེད། དེ་ཡིན་དུས་ཙང་ནས་ད་ངས་འདིའི་དབང་དུ་བྱས་ནས་ཞུ་གི་ཡིན་ད། འོ་དེ་འདྲ་སོང་ཙང་དེ་ནི་ཐོག་མར་ཡར་ལངས་པའི་སྐབས་ལ་དེ་ནི། ད་ཉལ་ས་སྦུག་ལ་ཉལ་བསྡད་ཡོད་དུས་ད་དཔེར་ན་བཟའ་ཚང་ཡིན་ན་བཟའ་ཚང་མཉམ་དུ་ཉལ་བསྡད་ཀྱི་རེད་བ། དེ་མེད་ན་སོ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 ་ད་ཉལ་ཁྲིའི་སྒང་ལ་ཉལ་བསྡད་ཀྱི་རེད་བ། ད་དེ་ནས་ཡར་ལངས་ཚར་དུས་ཆོས་མི་ལེན་མཁན་གྱི་དབང་དུ་བྱས་ན་ཡར་གཉིད་སད་ཡོང་དུས་ཙང་ནས་ལམ་སང་ཁོ་རང་ཅིག་གི་གཟུགས་པོ་དེ་ཡར་ཅིག་ད་ཡར་ལངས་སོང་། ད་ང་ད་རིང་ལངས་པ་རེད། ད་དེ་ཡིན་དུས་ད་རིང་གི་ཉི་མ་འདི་ཅིག་དོན་དང་ལྡན་པ་ཡག་པོ་ཅིག་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡིན་ན་མི་ལ་ཡང་ཕན་མ་ཐོགས་ན་ངས་གནོད་མི་སྐྱེལ་བསམ་པ་འདྲ་བོ་ཅིག་དང་། སྤྱི་ཚོགས་འདི་ཅིག་ཉིན་རེ་འདི་ནང་ལོགས་ལ་ང་རང་ཡིན་ན་ད་ཁྱིམ་ཚང་དང་ཡང་ན་སོ་སོ་རང་ཉིད་ཀྱི་ཆེད་དུ་ཨ་ནི་ཅིག་རྒྱུ་དཔལ་འབྱོར་བསག་ཡ་ཡིན་ན་འདྲ། ཡང་ན་ནི་སོ་སོ་གི་སློབ་སྦྱོང་ཡིན་ན་དུས་ཚོད་ཁྲིད་དེ་ངས་ཡག་པོ་ཅིག་བྱེད། མི་ཚེ་འདི་ཅིག་ཆོ་མེད་པ། དཔེར་ན་ང་ཚོ་དཔེར་ན་མི་གཅིག་ལ་དངུལ་ཡོད་པ་ཡིན་ན་དངུལ་དེ་བེད་སྤྱོད་མ་བཏང་ན་དངུལ་ཡོད་ནས་ཡོད་གོ་ཆོད་མ་སོང་ཨ། ང་རང་ཚོ་གི་མི་གི་གཟུགས་པོ་དེ་སེམས་ཅན་དུད་འགྲོ་གི་སྤྱི་ཡོངས་ཀྱི་གཟུགས་པོ་དང་མ་འདྲ་བ། ཅིག་ང་ཚོ་གི་མི་གི་གཟུགས་པོ་དེ་ཅིག་བེད་སྤྱོད་བཏང་ཤེས་ན་རང་གཞན་གཉིས་ལ་ཕན་ཐོགས་རྒྱ་ཆེན་པོ་དང་། གཙོ་བོ་དེ་སོ་སོ་རང་ཉིད་ཀྱི་ད་མི་ཚེ་དེ་སྐྱིད་པོ་ཡོང་ཡ་ལ། དེ་འདྲའི་གི་ད་ང་ཚོ་ལ་དམིགས་བསལ་གྱི་རྣམ་དཔྱོད་ཅིག་ཡོད་རེད། ཀླད་པ་བེད་སྤྱོད་བཏང་ཡ་ཅིག་འཛམ་གླིང་འདི་ནང་ལ་མི་ལ་མ་གཏོགས་སེམས་ཅན་དུད་འགྲོ་རང་ག་བ་ཚོ་སུ་ལ་ཡོད་མ་རེད། དེ་འདྲའི་སོང་ཙང་དེ་འདྲའི་གི་ང་རང་ཚོ་གཟུགས་པོ་ཁྱད་པར་ཅན་ཡོད་བསམ་པ་བྱེད། ཁྱད་པར་དུ་སོ་སོ་གི་གཟུགས་པོ་འདི། སོ་སོ་རང་ཉིད་ཡར་ལངས་དུས་ནས་སོ་སོ་གཟུགས་པོ་ལ་བདེ་བ་མ་གཏོགས་སྡུག་བསྔལ་ཕྲ་མོ་ཙམ་ཡང་འདོད་ཀྱི་མེད་དུས། ངའི་གཟུགས་པོ་འདི་རྩ་བ་དེ་གཅིག་ད་རིང་ཉི་མ་འདི་ལ་ཡ། ཨ་ནི་ཟ་ཡས་འཐུང་ཡས་ག་རེ་བྱེད་ན་འཕྲོད་བསྟེན་ཡག་པོ་བྱེད་དང་ཨ་ནི་སློབ་པ་སློབ་གཉེར་དང་ཡང་ན་ག་རེ་ཡིན་ན་ཡག་པོ་ཅིག་བྱེད་བསམ་པ་ཅིག་ཐོག་མ་དེ་ཀུན་སློང་བཅོས་དགོས་པ་རེད། དཔེར་ན་ཅིག་ད་ཅིག་སློབ་གཉེར་ལ་བརྩོན་མཁན་ཅིག་ཡིན་ན་ད། དཔེར་ན་ཀོ་ལེཇ་ལ་ད་དེང་སང་གི་ད་མཐོ་རིམ་སློབ་གྲྭ་ཕེབས་བསྡད་མཁན་དང་དེ་རིགས་གཅིག་རྐང་འཛིན་པ་དེ་འདྲ་ཡིན་ན་ནི་ཡ་ད་ད་རིང་གི་ངེད་ཀྱི་སློབ་སྦྱོང་འདི་ཡག་པོ་ཅིག་ངས་དོ་སྣང་སྤྲད་གཙོ་བོ་འདིའི་ཐོག་ལ་ཤུགས་བཏང་གི་ཡིན་བསམ་པ་འདྲ་བོ་ཅིག་དེ་འདྲ་གི་འཕེན་པ་བཏང་ནས་ཡ་ཅིག་ལངས་པ་ཡིན་ན། ཅིག་ལངས་པའི་སྐབས་ལ་ཡ་ཐོག་མ་དེ་ཀུན་སློང་དེ་འདྲའི་ཐོག་ནས་ལངས་ན་དེ་ནི་ལངས་ཅིག་རང་བཞིན་གྱིས་དེ་ནི་འདི་ཡོང་གི་རེད། ཁ་ས། ཨ་ནི་ཅིག་ཁམས་གཞི་དང་པོ་ཐོན་ནས་ཡོང་དུས་ཉི་མ་གཅིག་གི་བྱེད་སྒོ་དེ་གཙོ་བོ་སེམས་པ་ལ་རག་ལས་ཀྱི་ཡོད་དུས་སེམས་དེ་ཡག་པོ་ཅིག་འཕེན་པ་བཏང་ན་དེའི་དབང་གིས་རླུང་དེ་ཚོ་ལས་སུ་རུང་བ་ཆགས་ཀྱི་རེད། རླུང་ལས་སུ་རུང་བ་ཆགས་དུས་ཡར་ལངས་ནས་ཅིག་གདོང་པ་བཀྲུས་ཁྲུས་རྒྱབ་ག་རེ་ཡིན་ན་བྱེད་མཁན་འགྲོ་གི་དང་དེ་འདྲའི་ཆགས་པ་དེ་ཆོས་ཉིད་ཡིན་དུས་ཐོག་མ་དེ་ཀུན་སློང་དེ་བཟང་པོ་ཅིག་བྱས་བྱས། དེ་འདྲའི་ཅིག་ད་ཆོས་ཁས་མི་ལེན་མཁན་ཅིག་ཡིན་ན་མ་མཐའ་ལ་དེ་འདྲའི་ཅིག་ཀུན་སློང་རྣམ་དག་ཐོག་ནས་ཡར་ལངས་ཡ་བྱས། ད་ཁྱོད་རྣམ་པ་གིས་དོ་སྣང་ག་རེ་སྤྲད་དགོས་ལབ་ན། དེ་འདྲའི་ཅིག་ཡར་ལངས་དུས་སྐབས་ལ་ད་ཁྱོད་རྣམ་པ་གིས་དུས་རྒྱུན་དང་མ་འདྲ་བ་ཅིག་གཙོ་བོ་དེ་དགོངས་པ་བཞེས་དགོས་ཡས་དེ་སོ་སོ་གི་སྣ་ཁུང་དེ་ལ་ཡ། དཔེ་འདི་རེད། ད་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་རེད། དཔེར་ན་དུས་རྒྱུན་ང་ཚོ་མང་པོ་གཅིག་གི་སྤྱི་ཚོགས་ནང་ལོགས་ལ་སྣ་ཁུང་འདི་གལ་ཆེན་པོ་ཁྱོན་ནས་བརྩི་གི་མི་འདུག་སྣ་ཁུང་ནང་ལ་སྣབས་རྡོག་ཅིག་ཡོད་ན་སྣབས་རྡོག་དེ་མར་གཡུག་ཐུབ་ཙམ་ཅིག་དང་ཨ་ནི། གཅིག་གི་སྣ་ཁུང་ཞུ་འགག་ན་དེ་ནི་ད་སྣ་ཁུང་ནང་ལ་ཡ་གཅིག་ཆུ་ཚ་པོ་འདྲ་བོ་བླུགས་ནས་ད་དཔེར་ན་ང་ཚོ་སྣོད་ཆས་བཀྲུས་པ་ནང་བཞིན་དེ་འདྲའི་ཅིག་མ་གཏོགས་སྣ་ཁུང་དེ་ལ་ང་ཚོ་གི་གཅིག་གི་ཐུགས་སྣང་གནང་མ་ཐུབ་ན་ང་རང་ཚོ་ཉི་མ་གཅིག་གི་འཕྲོད་བསྟེན་གྱི་བྱ་གཞག་མང་པོ་ཅིག་སྣ་ཁུང་གི་ད་དབུགས་འབྱུང་ད་སྣ་ཁུང་ནས་རླུང་ཡར་མར་འགྲོ་ཡས་འདི་གི་རྗེས་སུ་མ་འགྲོ་བ་སེམས་རང་ག་བ་གིས་ང་ཚོ་ལས་ཀ་གང་ཡང་བྱེད་ཐུབ་ཀྱི་མ་རེད། འདི་ཡིན་དུས་ཙང་ནི་དཔེར་ན་ང་རང་ཚོ་ཁང་པ་དཔེར་ན་སོ་སོ་བསྡད་ས་ཁང་པ་ནང་ནས་ཕྱི་ལ་ཅིག་འགྲོ་དགོས་ན་སོ་སོ་གི་སྒོ་འདི་ཡག་པོ་དགོས་རེད་བ། སྒོ་འདི་སྒོ་ལྕགས་དཔེ་ཤུགས་ཆེན་པོ་བརྒྱབ་ཡོད་ན་ང་ཚོ་དེ་ནི་སྒོ་ནས་འགྲོ་ཡ་མི་འདུག་དེ་ནི་སྒོ་འདི་ཡག་པོ་མེད་པ་ཡིན་ན་དེ་ནི་སྒོ་ནས་འགྲོ་ནས་སྒོ་ལྕགས་བརྒྱབ་པ་ཡིན་ན་ཡང་རྐུ་མ་སླེབས་འོང་བསམ་པའི་སེམས་ཁྲལ་དེ་མང་པོ་ཡོད་དུས་ང་རང་ཚོ་སྒོ་འདི་ཐོན་པ་ལ་སྒོ་འདི་གལ་ཆེན་པོ་ནང་བཞིན་ང་ཚོ་གི་སྣ་ཁུང་ནང་གི་དབུགས་ཡར་མར་འགྲོ་འོང་བྱེད་ཡས་དེ་དེ་ལ་ཞེ་དྲག་གི་དོ་སྣང་སྤྲད་དགོས་རེད། འདི་མ་གཏོགས་དཔེར་ན་མི་གཅིག་ཡིན་ན་མིག་གཉིས་ན་མིག་གཅིག་ལོང་བ་ཡིན་ན་ཡང་ང་ཚོ་དེ་ཙམ་ཁྱད་པར་མི་འདུག་ཨ། དེ་ཨམ་ཅོག་གཉིས་ན་ནི་ཨམ་ཅོག་ཡ་གཅིག་བཅོས་ན་ཡང་དེ་ཙམ་ཁྱད་པར་ཡོད་མ་རེད། དེ་ཡིན་དུས་ཙང་ནི་ད་ང་རང་ཚོ་གཙོ་བོ་དེ་སྣ་ཁུང་ནང་གི་རླུང་དེ་ཡར་འགྲོ་དུས་སྣ་ཁུང་དེ་རང་བཞིན་གྱིས་གཅིག་གི་ད་གཅིག་གི་དཔེར་ན་དེ་སྣ་ཁུང་འགག་བསྡད་མཁན་མ་ཡིན་པ། སྣ་ཁུང་རང་བཞིན་གྱི་རླུང་དེ་ཚོ་གཅིག་ཡར་མར་འགྲོ་དུས་དཔེ་ཁམས་གཞི་དང་པོ་ཐོན་ནས་རླུང་དེ་ཡག་པོ་ཅིག་འགྲོ་གི་འདུག་ན་ད་ང་རང་ཚོ་གི་ཡར་ལངས་ནས་དེ་ནི། འོ་ད་ཁྲུས་ཁང་གསང་སྤྱོད་ནང་ལ་ཕར་འགྲོ་ནས་ད་དང་པོ་ཡར་ལངས་དུས་ང་ཚོ་ད་ཉིན་ཕྱེད་དང་དུས་ཚོད་ག་རེ་བསྡུ་དགོས་ན་ཡར་བསྡུ་དགོས་རེད་བ། དུས་ཚོད་དེ་ཡར་བསྡུ་ཡར་མར་བྱས་ཚར། དེ་ནས་ད་ང་ཚོ་ཐོག་མ་དེ་ང་ཚོ་ལས་ཀ་ག་རེ་བྱེད་དགོས་ན་སྔོན་དེ་ལ་ཡར་ཁྲུས་ཁང་ནང་ལ་ཕེབས། དེ་ནས་ཅིག་གིས་ད་གདོང་པ་བཀྲུས་སོ་བཀྲུས་བྱས་དེ་ཐོག་མ་དཔེ་གལ་ཆེན་པོ་རེད། འགའ་ཤས་ཀྱིས་གདོང་པ་མ་བཀྲུས་སོ་མ་བཀྲུས་ནས་ལམ་སང་ཁོ་རང་ཕྱགས་མ་འཁྱེར་ནས་གད་ཕྱིས་རྒྱག་གི་འདུག་བ། གད་ཕྱིས་རྒྱག་དུས་རང་བཞིན་གྱིས་གཉིད་དེ་ཡག་པོ་ཅིག་དྭངས་མེད་པ་བྱས། དེ་ནས་གཟུགས་པོ་ནང་ལོགས་དེ་ཞེ་དྲག་གི་རིག་པ་གསལ་ལ་མ་གསལ་ག་ལ་གས་ཆགས་དུས་མི་དེ་རང་བཞིན་གྱིས་ཉལ་ལ་ཉུལ་ལེ་འགྲོ་གི་བ་རེད། དེ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ཐོག་མ་ཡར་ལངས་དུས་ག་ལ་ཡ་དེ་ནི། དཔེར་ན་ད་དེང་སང་ཡིན་ན་འཕྲོད་བསྟེན་ཐོག་ལ་ཆབ་མཆོད་དགོས་ཡོད་ཀྱི་རེད། འོ་དེ་ཡིན་དུས་ཡར་ལངས་དུས་ག་ལ་ཆབ་མཆོད་སྟངས་དེ་དཔེར་ན་ཚ་བ་ལུང་པ་ལ་ཡིན་ན་ཡིན་གཅིག་མིན་གཅིག་ཡར་བཞེངས་ཚར་དུས་ཆབ་ཏོག་ཙམ་ཅིག་ད་བསྐོལ་གྲང་ཡིན་ན་འདྲ་དོན་དག་ལ་ད་ཆུ་དེ་ཅིག་མཆོད་ཐུབ་ན་ཡག་པོ་འདུག་དེ་ཆུ་དེ་མཆོད་དགོས་པ་རེད། ཡིན་ནའི་གནམ་གྲང་ས་དང་ཨ་ནི་དེ་འདྲ་ལ་ཡིན་ན་ཆུ་མང་པོ་མཆོད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་གཟུགས་པོ་གི་གནས་སྟངས་ལུང་པའི་གི་གནམ་གཤིས་ལ་དཔག་པའི་ཧ་ཅང་གི་གྲང་མོ་ཡིན་དུས་གཟུགས་པོ་ནང་ལ་ཅིག་གནམ་གཤིས་གྲང་མོ་གི་ངར་དེ་གི་གཟུགས་པོ་ནང་ལ་གནས་བསྡད་ཡོད་དུས་ཆུ་གི་ནུས་པ་མང་པོ་ཅིག་རང་བཞིན་གྱི་གཟུགས་པོ་ནང་ལ་ཅིག་དེ་འདྲའི་གི་ད་གནམ་གཤིས་ཀྱི་དབང་གིས་དེ་ནི་གནམ་གཤིས་ཧ་ཅང་གྲང་མོ་དབང་གིས་ཡོད་དུས་ལམ་སང་ཆུ་མང་པོ་དེ་མཆོད་དགོས་ཡོད་དེ་གནང་དགོས་ཡོད་མ་རེད། ཆུ་ཁམ་བུ་གཉིས་དེ་འདྲའི་ཅིག་མཆོད་བཞག་ན་ཡག་པོ་འདུག་ཨ། འོ་དེ་འདྲ་མ་གཏོགས་ཡང་ཧ་ཅང་གི་མང་པོ་མཆོད་དེ་འདྲའི་གནང་རྒྱུ་ཡོད་མ་རེད་ཞུ་ཡས་ཡིན། འོ་དེ་བྱས་དེ་ནི་ད་ཨ་ལས་ད་མང་པོ་མང་པོ་ཞུ་གི་མེད། ད་ཨ་ལས་སྟབས་བདེ་པོ་ཐོག་ནས་ཡིན། དེ་འདྲ་སོང་ཙང་ད་ང་ཚོ་ཐོག་མ་ཡར་ལངས་དུས་ཐོག་མ་སེམས་ཀྱི་ནང་ལ་ཨ་ནི་ད་ད་རིང་ཉི་མ་འདི་ལ་ཡ་ཅིག་བྱ་བ་དང་སློབ་སྦྱོང་ག་རེ་ཡིན་ན་ཡག་པོ་བྱེད་ཀྱི་ཡིན་བསམ་པ་ཅིག་སེམས་ཀྱི་འཕེན་པ་འདི་ཅིག་ཡག་པོ་ཅིག་བཏང་ནས་དེ་ནི་ཨོ་ཅིག་ཡར་བཞེངས་ཀྱི་ཡིན་ན་འདི་གི་ཐོག་ནས་དེ་ནི་རང་བཞིན་གྱི་རིག་པ་གསལ་པོ་ཡོང་གི་རེད་བ། འོ་འདི་གི་ཐོག་ནས་ད་སྣ་ཁུང་ལ་དོ་སྣང་སྤྲད་བྱས་སྣ་ཁུང་འདི་མ་འགག་པ་བྱས་སྣ་ཁུང་ཡག་པོ་ཡོད་ན་གསང་སྤྱོད་ནང་ལ་ཕར་འགྲོ། དེ་ནི་ད་ཐོག་མ་དེ་སོ་བཀྲུ་དགོས་རེད། སོ་ཅིག་བཀྲུ་ཡས་དེ་གལ་ཆེན་པོ་རེད། འོ་དེ་ཡིན་དུས་ཙང་ནས་ང་རང་ཚོ་ཅིག་གི་ད་ཁ་ནང་ལ་ང་ཚོ་གི་ནད་མང་པོ་ཅིག་ཟས་ཀྱི་ཐོག་ནས་ཡོང་གི་ཡོད་རེད། ཟས་ཅིག་གི་ད་རྫས་འགྱུར་དང་དེ་འདྲ་མང་པོ་ཅིག་ཐོག་ནས་དེ་ནི་གཟུགས་པོ་ནང་ལ་གནོད་པ་མ་ཟད་ཁ་ནང་ལ་བསྡད་པ་ཡིན་ན་ཁ་ནང་ལ་ཅིག་སོ་རུལ་ཡས་དང་ཨ་ནི་ཅིག་ཁ་ནང་ལོགས་ལ་བསྡད་པ་ལ་བརྟེན་ནས་དྲེག་པ་ཆགས་པ་ལ་བརྟེན་ནས་ང་ཚོ་སྐེ་ལ་མིད་པ་ན་ཡས་མང་པོ་ཅིག་འོ་ཟས་ལ་བརྟེན་ནས་ཡོང་གི་ཡོད་དུས། འོ་དེ་ཡིན་ན་ང་རང་ཚོ་འདུག་ས་ཅིག་ཐོག་མ་དེ་སོ་བཀྲུ་ཡས་དེ་གལ་ཆེན་པོ་བྱས། འོ་དེ་བྱས་སོ་བཀྲུ་དུས་སྐབས་ལ་ཧ་ཅང་གི་འགའ་ཞིག་གིས་སོ་བཀྲུ་དུས་སྐབས་ལ་ཧ་ཅང་གི་སོ་སྨན་མང་པོ་འདྲ་བོ་དང་འགའ་ཞིག་གིས་སོ་སྨན་ཉུང་ཉུང་འདྲ་བོ་དང་། འོ་དེ་འདྲ་མ་ཡིན་པ་བྱས་རང་བཞིན་གྱི་ཆ་སྙོམས་ཀྱི་སོ་སྨན་ཅིག་བྱུག་སོ་སོ་དུས་རྒྱུན་སོ་ཚང་མ་ཡག་པོ་ཡོད་ན་སོ་སྨན་མང་པོ་བྱུག་རྒྱུ་ཡོད་མ་རེད། འདི་གི་གནོད་ཀྱི་རེད། དེ་ནི་ཅིག་སོ་སྡུག་ཅག་ཡིན་ན་སོ་སྨན་མང་བྱུག་དགོས་དེ་རྣམ་པ་ཚོས་མི་མཁྱེན་པ་མི་འདུག་དེ་འདྲ་ཡིན་དུས་སོ་སོ་གི་ཁ་ནང་གི་སོ་ལ་དཔག་པའི་དེ་ནི་སོ་སྨན་དེ་བྱས། སོ་སྨན་ག་འདྲ་ཉོ་དགོས་མིན་དེ་སོ་སོ་མཁྱེན་གྱི་རེད་བ། དེ་ཡིན་དུས་དེ་ན་ཅིག་སོ་བཀྲུ་དགོས་ཡ་རེད། དེ་ཡིན་དུས་སོ་དེ་བཀྲུ་སོ་བཀྲུ་སྟངས་དེ་ད་རྣམ་པ་ཚོ་ལ་ཞུ་མི་དགོས་པ་བྱས། འོ་དེ་འདྲ་བྱས་དེ་ནི་སོ་བཀྲུས་ཚར་བའི་རྗེས་ལ་ཡ་དེ་ནི་ང་ཚོ་ལྕེ་ལེབ་བྱས་ཡོད་ཅིག་འདུག་མང་པོ་ཅིག་ཡང་མང་པོ་ཟེར་ན་དེང་སང་སྤྱི་ཚོགས་ནང་ལ་དེ་འདྲ་གསུང་ཡས་འདུག་ལྕེ་ལེབ་བྲད་ན་ཁ་ལག་གི་བྲོ་བ་བརླག་གི་རེད་ཟེར་ཡས་འདྲ་བོ་ཅིག་འདུག་འོ་དེ་འདྲའི་གི་ལྕེ་ལེབ་རྒྱུན་ནས་མ་བྲད་མཁན་ཅིག་ཡོད་རེད། དེའི་ཚབ་ལ་ཡ་སོ་བཀྲུ་གི་དེ་སོ་བཀྲུ་གི་ད་ག་ལབ་པ་རེད། འོ་འགྱིག་གི་ད་དེ་དཔེར་ན་ང་ཚོ་དེ་ཡོད་རེད་བ། ད་སོ་བཀྲུ་ད་འགྱིག་འདི་ང་ཚོ་ལྕེ་ལེབ་སྒང་ལ་ཕར་བྲད་བྲད་ཅིག་བཏང་ནས། འོ་འདི་གི་གོ་ཆོད་པ་བྱེད་ཀྱི་འདུག་དེ་འདི་སོ་སོ་རང་ཉིད་དགོངས་པ་བཞེས་དགོས་ཀྱི་རེད། སོ་སོ་འགའ་ཤས་ཡང་འདྲ་མི་འདྲ་མང་པོ་མཆོད་ན་ལྕེ་སྒང་ལ་ཡང་དྲེག་པ་མང་པོ་ཆགས་བསྡད་ཀྱི་རེད། འོ་འདི་དྲེག་པ་མང་པོ་བསྡད་བསྡད་ན་ང་ཚོ་རྗེས་ལ་ཡང་ལྕེ་སྒང་ལ་ཡང་བཟའ་བཏུང་རོལ་དུས་སྐབས་ལ་ང་ཚོ་ཅིག་དཔེར་ན་ཞལ་ཟས་རོ་བརྒྱ་ལ་དེ་རོ་བརྒྱ་གི་དེ་ནི་བྲོ་བ་ལེན་ལ་རང་བཞིན་གྱིས་ཁོ་བཀག་བསྡད་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་དེ་ནི་ཅིག་དཔེར་ན་སོ་བཀྲུ་གི་སོ་བཀྲུས་ཚར་བའི་རྗེས་ལ་ཡང་ཁ་ཆུ་བཞི་ཞིག་བཏང་དེའི་དེ་ནི་ལྕེ་ལེབ་མར་བཅག་སོ་སོ་ལྕེ་ལེབ་སྒང་ཏོག་ཙམ་དྲེག་པ་འདྲ་བོ་འདུག་ན་འདིའི་སྒང་ལ་ཡང་མར་བྲད་བྲད་བཏང་ཡས་དེ་ལ་སོ་སོ་ལ་སེན་མོ་ཡག་པོ་ཡོད་ན་ཏོག་ཙམ་སེན་མོ་གིས་མར་ཏོག་ཙམ་བྲད་བྲད་བཏང་ན་འགྲིག་གི་འདུག་བ། འདི་མེད་ན་དེ་ནི་ང་རང་ཚོ་དེང་སང་གི་ད་འགྱིག་དེ་འདྲའི་རིགས་སུ་གྱུར་པ་དེ་ཡག་པོ་འདུག་བ། བྱས་ལྕགས་དེ་འདྲ་ཡིན་ནའང་ཁོ་འདི་ལ་ཡ། གཟབ་གཟབ་མ་བྱས་ན་འདི་ལ་ཡ་ལྕེ་ལེབ་ལ་ཤུགས་ཆེ་དྲགས་ན་ལྕེ་ལེབ་ལ་ཡང་ཁྲག་ཐོན་དེ་འདྲའི་ཡོང་གི་ཡོད་དུས་འདི་སོ་སོ་ཡིན་གཅིག་མིན་གཅིག་སོ་སོ་གི་ལྕེ་ལེབ་སོ་སོ་གི་མིག་གིས་མཐོང་གི་ཡོད་དུས་ཁྲུས་རྒྱག་དུས་སྒང་ལ་ཤེལ་སྒོ་ལ་ཅིག་ལྟ། ལྕེ་ལེབ་མར་ཅིག་བཅག་ལྕེ་ལེབ་སྒང་ལ་རང་བཞིན་གྱིས་དགོང་དག་ཞལ་ལག་མ་མཆོད་པའམ་ཞལ་ལག་མཆོད་ན་ཡང་ཞག་ཚི་མེད་པ། དགོང་དག་ཡིན་ན་དགོང་མོ་སོ་བཀྲུས་ནས་མར་ཉལ་མཁན་དེ་འདྲ་ཡིན་ན་དེ་ལྕེ་ལེབ་རང་བཞིན་གྱིས་གཙང་མ་ཡོད་དུས་ཞོགས་ཀས་ཤུགས་ཆེན་པོ་དེ་འདྲ་བྲད་དགོས་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་ང་ཚོ་ལྕེ་ལེབ་བྲད་ཡས་དེ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་ཅིག་གནང་དགོས་རེད། འོ་དེ་ཡག་པོ་ཅིག་འགྲོ། འདི་ཚར་བའི་རྗེས་ལ་ལྕེ་ལེབ་བྲད་དུས་སྒང་ལ་ལྕེ་ལེབ་ལྕེ་ལེབ་རེད་དེ་དྲག་པོ་རེད་དེ། ལྕེ་ལེབ་ཀྱི་མ་གི་ད་མ་གི་ད་སྐེ་གི་ མ་གི་ལྒང་སྣེ་དེའི་སྒང་ལ་མར་མཛུབ་གུ་ཐུག་པ་ཡིན་ན་ང་ཚོ་ཧག་ལབ་ནས་དེ་ནས་སྐྱུག་པ་སྐྱུག་ཡས་འདྲ་བོ་དེ་འདྲ་ཡོང་གི་ཡོད་པ། འོ་འདི་ཏོག་ཙམ་ཅིག་གནང་ན་ཡག་པོ་རེད། དཔེར་ན་མིག་སྐྱོ་པོ་དང་ཨ་ནི་དགོང་མོ་ཉལ་དུས་སྒང་ལ་མིག་ཞག་མང་པོ་དེ་འདྲ་ཡོད་ན། ཞོགས་ཀས་ཏོག་ཙམ་དེ་འདྲ་བྱས་ནས་མིག་ནང་ནས་ཆུ་ཅིག་སླེབས་ཀྱི་རེད། མིག་ནས་མིག་ཆུ་ཐོན་མཁན་ཅིག་དཔེར་ན་དུས་རྒྱུན་ལྕེ་ལེ་བྲད་པ་ཙམ་མ་ཡིན་པར་ལྕེ་ལེ་གི་རྩ་བ་ཡོད་ས་དེ་ལ་ཨ་ནི་མཛུབ་གུ་ཐུག་པ་དང་དེ་འདྲ་ཏོག་ཙམ་ཅིག་དཀྲུག་དཀྲུག་བཏང་ན་མིག་ནང་ནས་ཆུ་ཏོག་ཙམ་ཅིག་ཐོན་པ་ཡིན་ན། དེ་ནི་ང་ཚོ་མིག་བཀྲུས་པ་ནང་བཞིན་རེད། ང་ཚོའི་མིག་བཀྲུས་ལབ་དུས་མིག་གི་ནང་ལོགས་ལ་ཆུ་བླུགས་ཡ་གང་ཡང་མེད་དུས་མིག་ནས་མིག་ཆུ་ཏོག་ཙམ་ཅིག་ཞོགས་ཀས་དེ་འདྲའི་ཅིག་རང་བཞིན་གྱིས་ཐོན་ཐུབ་ན་ཡག་པོ་འདུག་བ། འོ་དེ་འདྲའི་ཅིག་དགོངས་པ་བཞེས། འདི་དང་མཉམ་དུ་ལ་དེ་ནི་ད་སྣ་ཁུང་འདི་གཙང་མ་ཡོད་མེད་དེ་འདིའི་སྐབས་ལ་ཡང་དགོངས་པ་བཞེས། དེ་ནི་སྣ་ཁུང་འགག་བསྡད་པ་དང་དེ་འདྲའི་ཡིན་ན་དེ་ནི་སྣ་ཁུང་ནང་ལ་ཡང་ཆུ་དྲོད་འཇམ། འོ་ཅིག་གིས་དེ་ནི་ཆུ་ཏོག་ཙམ་ཅིག་དྲོད་འཇམ་ལས་ཏོག་ཙམ་ཚ་བ་བྱས། འོ་དེ་འདྲའི་ཆུ་ཅིག་དེ་ནི་སྣ་ཁུང་ནང་ལ་ཡར་ཅིག་རྔུབ་ནས་དེ་ནི་སྣ་ཁུང་ནང་ནས་མར་གཡུག་དང་པོ་དེ་ག་ལེ་ག་ལེ་བྱས། དེ་ནི་ཏོག་ཙམ་ཤུགས་འབྲིང་བ་བྱས། དེ་ནི་ཏོག་ཙམ་བྱས་སྣ་ཁུང་དེ་གཙང་མ་ཆགས་ན་ད་ག་རང་འགྲིག་གི་རེད། དེ་ནི་སྐབས་རེ་སྣ་ཁུང་གཞོགས་གཅིག་དེ་འགག་གཞོགས་གཅིག་དེ་དཔེར་ན་ང་ཚོ་རླུང་ཡག་པོ་འགྲོ། གཞོགས་གཅིག་དེ་འགག་བསྡད་ཀྱི་དེ་འདྲའི་གི་ནད་གཞི་ཡོད་རེད། དེ་ཚོ་འདྲའི་སྐབས་ལ་དེ་ནི་འགག་ཕྱོགས་འདི་ལ་ཡར་ཆུ་ཚ་པོ་ཅིག་བླུགས། མར་ཅིག་འབུད་རྒྱག་རྒྱག་དེ་ནི་ཆུ་ཚ་པོ་ཁོ་རང་སྣ་ཁུང་འདི་ལ་ཡར་ཅིག་འཛུལ་བཅུག་རོགས། ཁོ་སྣ་ཁུང་ནང་ལ་དྲོད་ལྡན་པ་བཟོས། དེ་འདྲའི་མ་བྱས། གཙོ་བོ་དེ་སྣ་ཁུང་གཞན་པ་དེ་དབུགས་ཡར་མར་ཅིག་ཡག་པོ་འགྲོ་བསྡད་འདི་ལ་རང་བཞིན་གྱིས་ད་ཆུ་ཚ་པོ་དེ་ཏོག་ཙམ་བླུགས། མར་ཅིག་གཙང་མ་ཅིག་བཟོས་བཞག་ན་ཨ་ལས་དེ་གིས་འགྲིག་འགྲོ་གི་རེད། འདི་ལ་ཡང་དེ་སྣ་ཁུང་འགག་དགོས་པའི་རྒྱུ་མཚན་དང་སྐབས་རེ་ཅིག་གི་དེ་འདྲའི་གི་ད་འགྲེལ་བཤད་རྒྱག་ཡ་སོ་སོ་སོ་ཡོད་དུས་ཨ་ལས་ད་ལྟ་གཅིག་དང་གཉིས་ཞུ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ད་ཨ་ལས་སྣ་ཁུང་འདི་ཐོག་མར་དོ་སྣང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཚར་བའི་རྗེས་ལ་དེ་ནི་ང་རང་ཚོ་གདོང་པ་བཀྲུ་ཡོད་རེད་བ། དེ་ནི་སོ་སོ་གདོང་པ་བཀྲུས། གདོང་པ་བཀྲུ་དུས་མིག་ནང་ལ་ཡང་ཡི་རྫས་དེ་ཚོ་འདི་མ་འཛུལ་བ་གནང་ན་དཔེ་ཡག་པོ་རེད། འགའ་ཞིག་མིག་ནང་ལ་ཡི་རྫས་འཛུལ་ནས་མིག་དམར་པོ་དམར་རྐྱང་ཆགས་ཀྱི་འདུག་བ། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། འོ་དེ་ཡིན་དུས་ཙ་ནས་དེ་ནི་འདི་བྱས། ག་ཡིན་ཟེར་ན་ཅིག་གིས་ད་ཨ་ལས་ད་ཏོག་ཙམ་མང་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙ་ནས་ད་ང་རང་ཚོ་ཞོགས་པ་སྔ་པོ་དེ་ཁྲུས་རྒྱག་པའི་རིམ་པ་དེ་དེ་འདྲས་བྱས། གདོང་པ་ཅིག་བཀྲུས། དེ་འདྲས་ཅིག་བྱས། ད་ང་ཚོ་བུ་མོ་དང་དེ་འདྲས་ཡིན་ན་གདོང་པ་བཀྲུས་ཚར་བའི་རྗེས་ལ་ཡང་མིག་ནག་པོ་དང་ཅིག་ཅིག་བྱུག་ཡས་མང་པོ་ཅིག་ཡོད་བ། དེ་ཚོ་གྲས་དེ་སོ་སོ་བསམ་བློ་བཏང་དགོས་པ་རེད། སོ་སོ་གལ་ཆགས་ཡ་དང་ལས་ཀ་མང་པོ་ཡིན་ན་མིག་ལ་གདོང་པ་ལ་ཅིག་བྱུག་རྫས་བྱུགས་པ་ཡིན་ན་དེ་མ་ཐག་ཏུ་གས་ཆགས་ན་དེ་ལ་དེ་གདོང་པ་ལ་རང་འཇགས་བཙོག་པོ་ཆགས་འགྲོ་གི་རེད་བ། དེ་སོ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 ་གིས་ཨ་ལས་གདོང་པ་དེ་བཀྲུས་བྱས་ན་མི་དེ་རིག་པ་སངས་ལོས་འདྲ་གི་མ་རེད། འདིའི་རྗེས་ལ་སོ་སོ་རང་ཉིད་ཀྱིས་གལ་ཆེ་བྱེད་དགོས་དེ་སོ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 ་བལྟ་ཡ་བྱས། ངས་འདི་ནི་ཞུ་མི་དགོས་པ་བྱས། འོ་དེ་འདྲ་བྱས། དེ་ནས་ད་ཞོགས་པ་ཡར་ཅིག་ལངས། འོ་ཁྲུས་རྒྱག་པའི་རིམ་པ་འདི་ང་ཚོ་ཐོག་མ་དེ་འདྲས་ཀྱི་ཐུགས་ལ་འཇགས་ན་ཡག་པོ་འདུག་འོ་འདི་ད་ཆོས་ཁས་མི་ལེན་པའི་དབང་དུ་བྱས་ན། འོ་གཅིག་གིས་ད་ཞོགས་པ་ཡར་ལངས་ནས་འཕྲོད་བསྟེན་བྱེད་སྟངས་དེ་དེ་འདྲ་ཡིན། འདི་ཡང་ད་ལན་གཉིས་པ་དེ་མང་པོ་ཆགས་དུས། འོ་འདི་ཅི་དེ་ལ་བཞག་ཡ་ཡིན། ད་ལན་གསུམ་པ་དེ་ལ་ད་ང་ཚོ་ཆོས་ཁས་ལེན་མཁན་གྱི་དབང་དུ་བྱས་ན་ཞོགས་པ་ཡར་ལངས་དུས་སྐབས་ལ་ག་འདྲ་བྱེད་དགོས་མིན་དེ་ལན་གསུམ་པ་ནང་ལ་མུ་མཐུད་ནས་ཞུ་ཆོག་པ་བྱས། ལན་གསུམ་པ།